དེ་ནས་ད་ང་རང་ཚོ་ད་ལྟ་བོད་རྒྱ་ལུམ་དྲ་ཚོགས་ནང་བཞུགས་བསྡད་མཁན་དྲ་གྲོགས་བཟང་པོ་ཚང་མས་ད་ལྟའི་ཆ་ནས་ད་ང་རང་ཚོ་བོད་དོན་ཐོག་ཡ་ཅིག་བདེན་པའི་རྒྱབ་ལངས་ལབ་དགོས་རེད་པས། འོ་ན་ཅིག་ཁ་རི་ཁ་ཐུག་དྲང་པོ་དྲང་བཞག་གི་ཕྱག་ལས་བཀའ་མོལ་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་རང་ཚོ་གི་ད་ལྟའི་ལས་འགུལ་ག་རེ་སྤེལ་གྱི་ཡོད་ན་རེད་པ། བཀའ་མོལ་ག་རེ་གནང་གི་ཡོད་ན། འདི་ལ་ཅིག་མཐོང་ཆེན་ཅིག་དགོས་ཀྱི་འདུག་རེད་པ། མཐོང་ཅིག་དགོས་ཀྱི་འདུག་རེད་པ། དེ་ཅིག་སྔོན་མ་དར་ནག་ཚོགས་པའི་ལས་ཀ་ནང་བཞིན་མ་ཡིན་པ་རེད་པ། དགྲ་དགའ་གཉེན་སྡུག་གི་ངོ་བོ་ལ་འགྲོ་ཡ་དང་། ཨ་ནི་བོད་པའི་སྤྱི་ཚོགས་ལ་ཅིག་ཁ་ལོ་བརྡབ་གསིག་འགྲོ་ཡ་གི་ངོ་བོ་ལ་མ་ཡིན་པ་རེད་པ། དངོས་གནས་ཚད་དང་ལྡན་པ་རེད་པ། ཨ་ནི་བཀའ་མོལ་ག་རེ་གནང་པ་ཡིན་ན་ཅིག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་པ་ནང་བཞིན་གུས་བརྩི་དང་ལྡན་པ། ཡུལ་ཁྲིམས་དང་མཐུན་པ་རེད་པ། ད་ཡུལ་ཁྲིམས་ལབ་ན་སོ་སོ་ལུང་པ་ག་པར་ཡོད་ན་རེད། ང་རང་ཚོ་བོད་པའི་གི་བཅའ་ཁྲིམས་གཞི་བཟུང་བྱས་ནས་རེད་པ། བཀའ་མོལ་དེ་ཚོ་ཅིག་ཡ་རབས་བཟང་སྤྱོད་ལྡན་པའི་གནང་ཐུབ་པ་ཡིན་ན། མི་གིས་ང་རང་ཚོ་ལ་ཚུར་སྐྱོན་བརྗོད་བྱས་ཏེ་ཡོང་གི་མ་རེད། རེད་པ། འདི་མིན་པ་བྱས་ན་ཅིག་ཁ་སང་ཉེ་ཆར་དུ་ད་ལྟ་སྤྱི་སེམས་སྤུངས་སའི་ནང་ཡ་ཨ་ཅེ་ལགས་ཅིག་གིས་ཨ་ནི། ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཚོགས་གཙོ་རེད་པ། ད་ག་སེ་པ་ག་སེ་མ་ད་སྤྱི་འཐུས་ཚོགས་གཙོ། དེའི་སྤྱི་འཐུས་ཚོགས་གཙོ་ནང་ལོགས་ནས་དགེ་འདུན་པ་རེད་པ། དགེ་འདུན་པ་ནང་ལོགས་ནས་ཡང་མཁན་པོ་རེད་པ། ཁོ་ཆོས་བརྒྱུད་གཅིག་གི་ནང་ལོགས་ནས་ད་ཡོད་ན་མེད་ན་ཆགས་བསྡད་ཀྱི་ཡོད་རེད་པ། མཁན་པོ་དེ་གིས་ཡང་ཅིག་ཞལ་རས་ལ་འདུག་ཆབ་ཆིང་ཚ་པོ་ཡར་ཤོད་ཀྱི་ཡིན་ཟེར་ལབ་ན་ད། 59ལོ་ཚུར་ཚིག་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་རེད་པ། 59ལོ་ཡི་ཡ་འདུག་ཟེར་ད་བོད་ནང་ལོགས་ནས་ཅིག་ད་ལྟའི་སྐུ་དྲག་རྣམ་པ་རེད། ཨ་ནི་བླ་ཆེན་རྣམ་པ་རེད། ད་རྒྱ་མི་གིས་རྦད་ཁོ་རང་སྡུག་པོ་ཞིག་བཏང་། ད་ནང་བཞིན་མི་མང་ནང་ལོགས་ནས་ཡང་མི་མང་རྦད་བསོད་བདེ་སྐམ་པོ་བ་མང་པོ་ཅིག་གིས་ད་རྒྱ་མི་གིས་བཤད་པ་དེ་བདེན་པ་རེད་འདུག་བསམ་བྱས། ཨ་ནི་ཅིག་ང་རང་ཚོ་གི་བོད་ཀྱི་སྔོན་མ་གི་ད་ལུང་ཆུང་རེ་ལ་དཔོན་ཆུང་རེ་ལབ་པ་ནང་བཞིན་ཡོད་རེད། དེ་འདྲ་ཡི་རེད། ད་ནང་བཞིན་ལུང་ཆུང་རེ་ལ་དགོན་པ་རེ་ཡོད་རེད། དེ་བླ་མ་རྣམ་པ་རེད། ད་མང་པོ་ཅིག་བོད་པའི་རང་གི་གདུག་རྩུབ་ཞིག་བཏང་པའི་ལོ་རྒྱུས་དེ་འདྲ་ཡོད་རེད། ལབ་པ་ང་ཚོའི་ཕ་ཡུལ་ནང་འདི་ལ་མགོ་ཕྱོགས་ཡིན་ན་ཅིག་ལབ་རེད། ད་དེ་འདྲའི་གི་ཁ་ལོ་དུས་ཚོད་ཅིག་ཡར་ཚིག་བྱས། ད་བོད་མི་མང་སྤྱི་འཐུས་ཚོགས་གཙོ་རེད་པ། གོ་གནས་ཀྱི་ཆ་ནས་རེད། ཨ་ནི་མི་གི་ཐོག་ནས་དེ་མཁན་པོ། དགེ་འདུན་པ་རེད་པ། ད་ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་གྱི་ཡོད་ན། སྐྱབས་གནས་དཀོན་མཆོག་གསུམ་གྱི་དགེ་འདུན་གྱི་སྡེ་རེད་པ། དེ་གི་ཞལ་རས་ལ་འདུག་བཅིངས་པ་ཚ་བོ་ཞུ་གི་ཡིན་ཟེར་ལབ་པ་ཡིན་ཟེར། ད་འདི་ང་ཚོ་ནང་གི་བཤད་དེ་རྦད་ཁོ་རང་སྤོབས་པ་མཐོ་པོ་བྱས་ནས་ཚོགས་པའི་ནང་བཤད། དེ་བཤད་པ་དང་ཚོགས་མི་མང་པོ་ཅིག་གིས་དགའ་བསུ་ཞུ། འཚམས་འདྲི་དང་དེ་འདྲ་བྱས་ཡོད་པའི་གནས་ཚུལ་ཤེས་ཀྱི་འདུག་ག་ད་དེ་ང་ཚོ་59ལོ་ལ་དེ་འདྲ་ཞིག་བྱུང་ཡོད་རེད། ནི་ད་ད་ལྟའི་དུས་ཚོད་དེ་ལ་དེ་འདྲ་ཞིག་བྱུང་ཡ་གི་གནས་སྟངས་མ་རེད། བཀའ་མོལ་གནང་སྟངས་དེ་འདྲ་མ་རེད། དངོས་གནས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་མ་འགྲིག་པ་མ་ཅིག་ཁ་ལ་འདོད་པ་མ་ཁེངས་པ་བྱུང་ན། ད་ལྟའི་ང་རང་ཚོ་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད་པ། སྐྱབས་གནས། ད་ག་ནང་བཞིན་ཁོ་རང་ཚོ་གི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་རྒྱབ་སྐྱོར་གནང་གི་ཡོད་ལབ་ཀྱི་ཡོད་རེད་པ། ནི་དེ་ནི་མ་བྱས་ནས་ད་ཁོ་རང་ཚོ་གི་ཅིག་ཁ་ལོ་བཀའ་ཟུར་སྤྱི་ཟུར་དོན་ཟུར་ད་བོད་གཞུང་གི་ལས་བྱེད་མཛད་གཙོ་རྣམ་པ་ཟུར་པ་མང་པོ་ཅིག་ཁོང་ཚོ་མཉམ་དུ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་པ། འདི་རྣམ་པ་གིས་དེ་འདྲ་ཅིག་ལམ་སྟོན་གནང་གི་ཡོད་ཀྱི་མ་རེད་པ། བོད་པའི་སྤྱི་ཚོགས་ནང་ལོགས་ལ་རྦད་ཁོ་རང་ད་གསལ་རི་རྩལ་བཟོ་འདྲ་གི་བཀའ་མོལ་དེ་འདྲའི་ཁ་ཅིག་ཡོང་གི་འདུག་པ། ཁ་ཤས་དེ་འདྲའི་ཅིག་སྡིགས་ར་དེ་འདྲ་བཏང་ཡ་རེད། ད་ད་ལྟ་དེ་འདྲའི་ཅིག་ཆབ་ཆིང་ཞུ་གི་ཡིན་ལབ་ཡ་དེ་འདྲའི། སྤྱིར་བཏང་བུ་མོ་ལབ་ཡ་དེ་བཅིངས་པ་ཡར་ཤོར་ཡ་གི་ནུས་པ་ཅིག་ཡོད་མ་རེད་པ། བཅིངས་པ་མར་གདན་བཏང་ཚུལ་མི་གང་ལ་ཡང་ག་འདྲ་ཤོར་ད་རེད་པ། དེ་མིན་ན་ནི་ད་ལྟ་མེ་བསད་ཡ་གི་དེ་ཅིག་འདུག་པ། པའིབ་ཅིག་འདུག་པ། དེ་འདྲ་ཅིག་བ་ལ་དཀར་ཆ་བཏང་བསྡད་ཡོད་ན་མ་གཏོགས། བཅིངས་པ་ཡར་ག་འདྲ་ཤོར་ཐུབ་རེད་པ། ཡང་བུ་དེ་འདྲ་ཁ་ཤས་ཡང་ཅིག་སྤྱོད་པ་ངན་པ་འགྲོ་བས་ན་ཡང་བཅིངས་པ་ཡར་ལངས་བྱས་ཁ་བ་ཁ་སང་ཤུད་བཏང་བསྡད་མཁན་དེ་འདྲ་ཡོད་རེད། ཁྱི་བཅིངས་པ་བཏང་སྟངས་ནང་བཞིན་བཅིངས་པ་གང་ལྟ་བུ་བཏང་བསྡད་མཁན་དེ་འདྲ་ཡོད་རེད་མ་གཏོགས་བུ་མོ་དེ་འདྲ་མེད་པ། ད་ད་དུང་མི་གདོང་པར་བཅིངས་པ་ཞུ་གི་ལབ་བྱས་རེད་པ། དཔེ་ཞེད་སྣང་ཚ་པོ་རེད་པ། དེ་ད་ཚོགས་མི་དེ་ཚོ་གི་སྐད་ཆ་ག་རེ་བཤད་ཀྱི་ཡོད། ཁོ་རང་ཚོ་གི་མིག་དཔེ་ལྟ་ས་ཅིག་ཡོད་རེད་པ། ཁོ་རང་ཚོ་གི་ཡིད་སྨོན་བྱེད་ས། ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་ས་དེ་གི་ལམ་སྟོན་ག་རེ་གནང་གི་ཡོད་མེད་དེ་ལ་རག་ལུས་ཀྱི་རེད་མ་གཏོགས། ལུང་པ་གཅིག་གིས་དམག་རྒྱག་གི་ཡོད་ན། དམག་མི་དེ་ཚོ་གིས་མེ་མདའ་ག་དུས་རྒྱག་དང་མ་རྒྱག་དམག་ག་དུས་རྒྱག་དང་མ་རྒྱག་དམག་དཔོན་གྱི་བཀའ་ལ་བསྡད་ཀྱི་ཡོད་རེད་པ། དམག་དཔོན་གྱིས་མེ་མདའ་དང་པོ་འདི་བརྒྱབ། གཉིས་པ་འདི་བརྒྱབ། གསུམ་པ་མི་སའིལ་འདི་བརྒྱབ། དེ་ནས་འདི་བརྒྱབ་བཤད་ཀྱི་ཡོད་རེད་པ། ད་དེ་ནང་བཞིན་ཚོགས་མི་དེ་ཚོ་གིས་སྤྱི་སེམས་སྤུངས་སའི་ནང་གི་ཚོགས་མི་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་ཁོ་རང་ཚོ་གིས་རྒྱབ་སྐྱོར་གནང་ས་རེད་པ། ད་ད་ལྟའི་སྤྱི་འཐུས་ནང་ལ་སྤྱི་འཐུས་བགྲེས་པ་དེ་འདྲ་མང་པོ་འདུག་པ། ད་ག་ནང་བཞིན་ཅིག་བཀའ་ཟུར་དོན་ཟུར་སྤྱི་ཟུར། འདི་ནས་ཡར་བརྩིས་ན་ད་ལྟའི་ལས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས། ད་ཁོ་རང་ཚོ་གི་ད་ལྟའི་ཟམ་གདོང་རིན་པོ་ཆེ། ད་རྣམ་རྒྱལ་ཚེ་རྒྱལ་ལགས་དེ་ཚོ་གི་ད་ཁོ་རང་ཚོ་ལ་ལམ་སྟོན་ག་རེ་གནང་གི་ཡོད་མེད། ཁོ་རང་ཚོ་ལ་མིག་དཔེ་ལྟ་ས་དེ་ལ་ལྟ་གི་ཡོད་རེད་ད། ད་ཁོ་ཚོས་སྐད་ཆ་བཤད་ས་དེ་ཡག་ཡོད་ལྟ་བུ་ཅིག་ནང་ཡོང་གི་ཡོད་རེད་མ་གཏོགས། རྟ་མཆོང་ས་ལ་ཝ་མཆོང་ལབ་དེ་མ་རེད་བ། སོ་སོ་གི་ཨའི་ཌལ་དེ་སུ་ཆགས་ན་དེ་གི་ག་རེ་བཤད་ཀྱི་འདུག་དེ་གི་ག་རེ་བྱེད་ཀྱི་འདུག་དེ་ལ་ལྟ་ནས་ང་ཚོ་གི་མར་བྱེད་ཀྱི་རེད་བ། རེད་བ། བྱས་ཙང་གི་ད་ཁོ་རང་ཚོ་ཚོགས་མི་དེ་ཚོ་དེ་འདྲ་བཤད་ཀྱི་ཡོད་ན། གང་གི་སྣེ་ཁྲིད་པ་རྣམ་པའི་ད་བསམ་བློ་དང་ཀུན་སློང་ག་རེ་ཡོད་མེད། ད་ང་ཚོ་ཐེ་ཚོམ་སྐྱེ་ཡ་རེད་དངོས་གནས་རེད་བ། ནང་པའི་ཆོས་ལ་དད་པ་དང་ཡིད་ཆེས་ག་ཚད་ཡོད་མེད། ད་ག་ནང་བཞིན་དགེ་འདུན་གྱི་སྡེ་ལ་གུས་བརྩི་ག་ཚད་ཡོད་མེད། ད་ག་ནང་བཞིན་སྔ་འགྱུར་རྙིང་མའི་གི་ཆོས་བརྒྱུད་ལ་གུས་བརྩི་ག་ཚད་ཡོད་མེད་རེད་བ། ཁོ་རྙིང་མའི་སྤྱི་འཐུས་རེད་བ། མཁན་པོ་ཅིག་རེད་བ། དེ་འདྲ་གསུང་ཡ་ཡོད་མ་རེད་བ། དེ་འདྲ་བཤད་ཆོག་ཆོག་བཏང་ཆོག་ཆོག་ཡོད་མ་རེད་བ།